ཡ་ལགས་སོ། དེ་རིང་ཡང་ང་ཆོས་ནང་བསྟན་ཆོས་འབྱུང་སྤྱི་བཤད་ཀྱི་དྲིན་མཚམས་ནས་མར་མདོར་བསྡུས་ཟིན་འཇོག་བྱས་ད། བོད་ཀྱི་ཆོས་ཀྱི་གྲུབ་མཐའ་ཁག་གི་ནང་ནས་དཔལ་ཇོ་ནང་བའི་གྲུབ་མཐའ་ར་རི་བོ་དགེ་ལྡན་པའི་གྲུབ་མཐའ་གཉིས་ཀ་མ་གཏོགས་མ་ལྷག་ནས་ཚིག་ན་ནོ་དེ་རེད། དེས་ན་ད་ཐེངས་ཕལ་ཆེར་ཆོས་འདི་སློབ་སྐབས་འདི་མཇུག་རྫོགས་འཇོག་ན་དང་གཟའ་འཁོར་གཅིག་གི་ནང་དཔེ་ཁྲིད་གཅིག་མ་གཏོགས་མེད་ནི་གི་ཁྱེད་རྣམ་པའང་ཙིག་གེ་ཟིག་སྒུག་འདུག་དགོས་ནི་ན་ན་དོན་གཉེར་ཅན་ཟེར་ན་དེ་མིན་གྱི་རེད། མི་འཆད་ཁྲིད་ད་ཡ་མཚན་སུན་སྣང་སྐྱེ་གི་མི་ཁ་འདྲ་ཟིག་རེད། ཕེབས་ནོ་ར་ཙིག་གེ་ཟིག་མང་གི། སློབ་གླིང་གི་འགོ་ཁྲིད་རྣམ་པ་ཡིན་ན་རེད། དགེ་རྒན་རྣམ་པ་སུ་ཡིན་ན་རེད་བ། ཁྱེད་རྣམ་པས་ཅིག་ཡོན་ཏན་འདི་ཡག་པ་ཟིག་སྦྱང་བ་བསམ་རྒྱུ་དེ་རེད། ཡོན་ཏན་སྦྱང་ནོ་རང་གི་ཐོབ་པའི་རང་གི་ཆེད་རེད་འཇོག་རྒྱུ་ཡིན་ནི་གི། ཁམས་ཕྲུག་ལས་བྱེད་པ་རྣམ་པ་ར་དགེ་རྒན་རྣམ་པ་དག་གི་ངོས་འཛིན་རྒྱུ་གཏན་ནས་ཡོད་ནི་མ་རེད། རང་གི་མི་ཚེ་དོན་དང་ལྡན་པ་ཡོང་རྒྱུའི་ཆེད་དུ་ཚང་མ་གི་ཧྲ་ལ་ཡེད་རྒྱུ། མཐུན་རྐྱེན་ཕུན་སུམ་ཚོགས་པ་རེད། འདུས་བྱས་བསོད་ནམས་མི་གནས་པ་གསུངས་པ་བཞིན་དུ་ཡར་རྒྱས་གོང་འཕེལ་འགྱོ་རྒྱུ་ཡོད་ནོ་དེ་ནང་པ་སངས་རྒྱས་པ་གི་ལྟ་གྲུབ་རེད། དེ་རིང་ང་ཆོ་ནང་བསྟན་ཆོས་འབྱུང་སྤྱི་བཤད་ཀྱི་ནང་ནས་སློབ་ཐུན་18པ་ན་ན་དེ་མོ་ཟིག་འདུག་དེ་ཡར་ནང་ནས་ས་སྐྱའི་གྲུབ་མཐའ་དེ་འཆད་ཁྲིད་གསུམ་འདྲ་ཟིག་བཤད་ནི་རེད། ད་དེ་རིང་དུས་རིམ་གྱི་ཆ་ནས་བཤད་ན་ཇོ་ནང་བ་གི་གྲུབ་མཐའ་གི་སྐོར་ནས་མདོར་བསྡུས་རེ་བཤད་རྒྱུ་དེ་ཡིན། ཅི་འདྲ་ཞིག་ལ་ཇོ་ནང་བའི་གྲུབ་མཐའ་ཟེར་ཟེར་རྒྱུ་དེ་རེད། ཇོ་ནང་བ་ཟེར་གོ་ནོ་འདི་གནས་ཀྱི་སྒོ་ནས་མིང་བཏགས་པ་དེ་མོ་ཟིག་རེད། དུས་རབས་11པར་ཡུ་མོ་མི་བསྐྱོད་རྡོ་རྗེས་གསང་སྔགས་གཞན་སྟོང་གི་སྲོལ་བཏོད་ཅིང་། དུས་རབས་13པའི་ནང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱིས་ཇོ་མོ་གླིང་དུ་དགོན་པ་བཏབ། ཕྱིས་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་རྒྱ་ཁྱབ་ཏུ་སྤེལ་ཞིང་། རྗེ་བཙུན་ཏཱ་ར་ནཱ་ཐ་སོགས་ལས་བརྒྱུད་པའི་བོད་ཀྱི་གྲུབ་མཐའ་ཞིག་ལ་ཇོ་ནང་བ་ཞེས་བྱ་སྟེ་ཟེར་གོ་ནོ་དེ་རེད། ད་ཇོ་ནང་བའི་གྲུབ་མཐའ་གི་སྒྲ་བཤད་འདྲ་འགྲོ་དེ་རེད། སྒྲ་བཤད་ཙམ་ལ་ཁྱབ་པ་མེད་ཅེས། སྒྲ་བཤད་ལ་ཁྱབ་པ་གཅོད་པ་མཁས་པའི་ལུགས་མ་ཡིན་ནོ་གསུང་གི་ནོ། འདི་ཁྱབ་བཅད་རྒྱུ་མེད་ཀི་ར། ལོ་ཚིགས་འདི་དུས་རབས་11པ་ཟེར་རྒྱུ་མ་གཏོགས་གསལ་བོ་མི་ཤེས་གི། དུས་རབས་གཅིག་ལ་ལོ་100ཐམ་པ་ཡོད་ནོ་ད་རྣམ་པ་ཚོ་ཡང་དང་བསྐྱར་དུ་བཤད་ནོ། དུས་རབས་དང་ལོ་རབས་ཟེར་གོ་ནོ་དེ་སྤྱི་ལོ་དང་འབྲེལ་ཏེ་བཤད་དགོས་ནི་རེད། ད་ལྟ་སྐབས་མཚོན་བྱས་ན་དུས་རབས་21པ་ཟེར་གོ་གི་མོ། སྤྱི་ལོ་2001ནས་བཟུང་སྟེ་2100ཐམ་པ་གི་བར་དུ་དུས་རབས་21པ་རེད། དེ་བཞིན་དུ་དུས་རབས་11པ་ཟེར་གོ་དུས་སྤྱི་ལོ་1001ནས་བཟུང་སྟེ་100ཐམ་པའི་བར་དུ་དུས་རབས་11པ་དུ་ཟེར་གོ་ནི་རེད། དུས་རབས་དང་ལོ་རབས་འདི་སྤྱི་ལོ་ལ་བརྟེན་ཏེ་བྱུང་ནི་རེད། དེའི་རྒྱུ་མཚན་གྱིས་ད་ལོ་སྤྱི་ལོ་2025ཡིན་ནི་གི་2000དུ་དུས་རབས་20ཡི་བཞག་གི། ལོ་25འདི་དུས་རབས་21པ་བརྩིས། དེ་ལོ་100ཐམ་པ་ཡོད་གི་མོ། དུས་རབས་གཅིག་ལ་ལོ་100དང་ལོ་རབས་གཅིག་ལ་ལོ་10ཐམ་པ་དེ་ཡིས་ད་དེ་བཤད་དགོས། བོད་ཀྱི་ལོ་རྒྱུས་འདི་ལོ་ཚིགས་མི་གསལ་ནས་སྐྱོན་ཟིག་ཡ་མཚན་པ་ཆེན་པོ་ཡོད་ནོ། དེའི་ཤུགས་རྐྱེན་དུ་རྒྱ་གར་ནས་མར་ཡོང་ནས་དེ་མོ་ཟིག་རེད། རྒྱ་གར་བ་ཕལ་ཆེར་གྱི་ལོ་ཚིགས་གཏན་ལ་མི་འབབ་ནི་གི། ཨུ་ཏུ་འདྲ་འདྲ་སྒྲོ་བཏགས་འདྲ་འདྲ་ཡི་ཧ་ལས་པ་ཆེན་པོ་བཤད་རྒྱུ་དགའ་ནི་དེ་མོ་ཡིན་ནི་གི། ཡུ་མོ་མི་བསྐྱོད་རྡོ་རྗེ་འདི་སང་ར་དུས་རབས་11པ་ཟེར་རྒྱུ་མ་གཏོགས་འཁྲུངས་འདས་ཀྱི་ལོ་ཚིགས་གསལ་བོ་མེད་གི། དུས་རབས་11པར་ཡུ་མོ་མི་བསྐྱོད་རྡོ་རྗེ་གསང་སྔགས་གཞན་སྟོང་གི་སྲོལ་བཏོད་ཅིང་ཟེར། དབུ་མ་རང་སྟོང་དང་གཞན་སྟོང་ཅ་ཏག་ཡ་མཚན་བཤད་མི་ཤེས་གི་ར། བཤད་པ་བཏང་རྒྱུ་ཡིན་ན་ཕལ་ཆེར་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་འདི་སང་དཔལ་ཇོ་ནང་བ་གི་གྲུབ་མཐའི་སྲོལ་འབྱེད་རེད་བསམ་གྱི་པོ། ང་དེའི་ལྟ་ཚུལ་མང་བོ་ཡོད། ཇོ་ནང་བ་གི་མཁས་པ་ཚོའི་ནང་ལ་དེ་མོ་བསམ་ནི་ཡོད་གི། དེ་གི་ཨ་ལགས་དུང་དཀར་རིན་པོ་ཆེ་ཚང་གི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་འདི་སང་དཔལ་ཇོ་ནང་བ་གི་གྲུབ་མཐའི་སྲོལ་འབྱེད་རེད་ཟེར་དེ་མོ་གསུངས་ཡོད་གི། ད་ཡུ་མོ་མི་བསྐྱོད་རྡོ་རྗེ་གི་སྐབས་སུ་ཇོ་ནང་བ་ཟེར་གོ་ནི་ཐ་སྙད་དུ་མེད་གི། རྗེས་ནས་བྱུང་ནི་ཟིག་རེད། དུས་རབས་13པའི་ནང་དུ་འདི་རྣམ་པ་གཉིས་ཀྱི་བར་དུ་ཕལ་ཆེར་ལོ་200ཡར་མར་འཇུག་གི་ཡོད་ཀ། ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱིས་ཇོ་མོ་གླིང་དུ་དགོན་པ་བཏབ། དགོན་པ་བཏབ་ཚུལ་འདྲ་དེ་སོགས་ཆུ་མར་ནང་ནས་བཤད་ད། ད་སྐབས་ཀྱི་གཞིས་རྩེ་ས་ཁུལ་ལྷུན་རྩེ་རྫོང་ཟེར་གོ་ནི་རྫོང་ཁོངས་དེ་ཡོད་ནི་རེད། ཕྱིས་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་རྒྱ་ཁྱབ་ཏུ་སྤེལ་རེད། རྒྱལ་བ་ཇོ་ནང་བ་སང་མཚོན་རྒྱུ་ན་དོལ་པོ་བ་ཤེས་རབ་རྒྱལ་མཚན་འདི་སང་ཀུན་མཁྱེན་དོལ་པོ་བ་ཟེར་ནི་རེད། ངོ་མ་གི་མཛད་རྗེས་ཆེན་པོ་རེད། ཁོང་གིས་དཔལ་རྒྱལ་བ་ཇོ་ནང་བའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔེ་ཅའི་སྒོ་ནས་གཏན་ལ་ཕབ་པའི་ད་ལྟའི་རྒྱ་ཁྱབ་ཏུ་སྤེལ་ནི་གི་ཇོ་ནང་བའི་ལོ་རྒྱུས་ཀྱི་སྟེང་དོལ་པོ་བ་ཤེས་རབ་རྒྱལ་མཚན་ལྟ་བུའི་མཛད་རྗེས་ཆེན་པོ་དེ་རྩ་བ་ཉིད་ནས་ཡོད་ནི་མ་རེད། ད་གྲུབ་མཐའ་རྒྱ་ཁྱབ་ཏུ་སྤེལ་རིགས་ད་ལྟའི་བོད་མདོ་དབུས་ཁམས་གསུམ་ཕྱི་སོག་དང་བཅས་པ་ཐམས་ཅད་ལ་དཔལ་ཇོ་ནང་བའི་གྲུབ་མཐའ་ཡིག་གཅིག་གིས་ཁྱབ་པར་བྱེད་པ་བོ་ད་གཙོ་བོ་དོལ་པོ་བ་ཤེས་རབ་རྒྱལ་མཚན་རེད། ཡོངས་གྲགས་ཀྱི་ཁིར་ཚང་གི་མཚན་ན་ཀུན་མཁྱེན་དོལ་པོ་བ་ཟེར་ནི་རེད། ཕྱིས་སུ་རྗེ་བཙུན་ཏཱ་ར་ནཱ་ཐ། ཏཱ་ར་ནཱ་ཐ་ཟེར་ན་བོད་སྐད་དུ་སྒྲོལ་བའི་མགོན་པོ་ཟེར་གོ་ནོ་དེ་རེད། ཁོང་གིས་རྒྱ་གར་ལ་ཆེད་དུ་མ་ཕེབས་ན་ར། སཾ་སྐྲྀ་ཏའི་སྐད་ཐོགས་པ་མེད་པར་སྨྲ་མཁན་ཟིག་ག་ཇོ་ནང་ཏཱ་ར་ནཱ་ཐ་དང་། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ལྟ་བུ་རེད་ཟེར་རྣམ་པ་ཆོ་གིས་ཡང་དང་བསྐྱར་དུ་ཞུ་ནོ་དེ་རེད། སོགས་ལས་བརྒྱུད་པའི་བོད་ཀྱི་གྲུབ་མཐའ་ཞིག་ལ་ཇོ་ནང་བ་ཞེས་བྱ་སྟེ། རྗེ་ཏཱ་ར་ནཱ་ཐའི་སྨོན་ལམ་རྒྱལ་བ་རྒྱ་མཚོ་ལས། མདོ་དོན་མཐར་ཐུག་གཞན་དོན་དབུ་མ་དང་། རྒྱུད་དོན་མཐར་ཐུག་རྡོ་རྗེ་རྣལ་འབྱོར་གྱི། ལྟ་སྒོམ་འབྲས་བུའི་ལམ་གྱི་གནད་བཟུང་ནས། ཆོས་སྒོ་མཐའ་དག་གསལ་བར་བྱེད་པར་ཤོག་གསུང་གོ་ནོ། ལྟ་བ་གི་ཆ་ནས་བཤད་ན། དཔལ་ལྡན་ཐལ་འགྱུར་བ་ཡིན་ཟེར་ནི་རེད། རང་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 གི་ལུགས་ལ་དཔལ་ལྡན་ཐལ་འགྱུར་བ་ཡིན་མི་ཟེར་ནི་ཟིག་ཡོད་ནི་མ་རེད། ཇོ་ནང་རང་གི་ལུགས་ནས་བཤད་རྒྱུ་ཡིན་ན་གཞན་སྟོང་ཡིན། གཞན་སྟོང་དབུ་མ་བ་ཡིན། དེ་ནས་རྒྱུད་དོན་མཐར་ཐུག་རྡོ་རྗེ་རྣལ་འབྱོར་གྱིས། རྡོ་རྗེ་རྣལ་འབྱོར་གསུང་གོ་ནི་ད་འདི་གཙོ་བོ་དཔལ་དུས་ཀྱི་འཁོར་ལོ་ལ་བྱས་ནི་རེད། དུས་འཁོར་གྱི་བཀའ་བབས། དུས་འཁོར་གྱི་བདག་པོ་ད་དཔལ་དུས་ཀྱི་འཁོར་ལོའི་བདག་པོ་འདི་དཔལ་རྒྱལ་བ་ཇོ་ནང་བ་ཡིན་ནི་རེད། རྒྱུད་སྡེ་གཞན་དང་བཤད་སྲོལ་མི་འདྲ་བའི་ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། གཞན་དུས་ཀྱི་འཁོར་ལོ་སྟེ་ཕྱི་ནང་གཞན་གསུམ་གྱི་དུས་ཀྱི་འཁོར་ལོའི་སྒོ་ནས་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་གི་གོ་འཕང་ཐོབ་པར་བྱེད་པའི་རྒྱུད་སྡེ་ཁྱད་པར་བ་དེ་ཉམས་སུ་ལེན་གི་ཡོད་ནི་བར་རྒྱུད་དོན་མཐར་ཐུག་རྡོ་རྗེ་རྣལ་འབྱོར་གྱི་ལྟ་བ་དང་སྒོམ་པ་གཉིས་ཀ་འབྲེལ་བའི་སྒོ་ནས་ལམ་གྱི་གནད་བཟུང་བ་ནི་ད་གང་རེད་ཟེར་ན་དཔལ་རྒྱལ་བ་ཇོ་ནང་བ་རེད་གསུང་གི་ཡོད་ནི། ཞེས་གསུངས་པ་ལྟར་སྒོམ་ཉམས་ལེན་གྱི་གཙོ་བོ་དཔལ་མཆོག་དུས་ཀྱི་འཁོར་ལོའི་སྦྱོར་དྲུག་དང་སྦྱོར་བ་ཡན་ལག་དྲུག་གསུང་གི་ནོ། ལྟ་གྲུབ་གཙོ་བོ་བཀའ་ཐ་མའི་དགོངས་དོན་གྱི་གཞན་སྟོང་དབུ་མ་ཆེན་པོ་ལ་བྱེད་པ་འདི་དཔལ་རྒྱལ་བ་ཇོ་ནང་བ་གི་བཞེད་ཚུལ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཟེར་མོ། བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་བཤད་ཀྱི་ཆོས་འཁོར་གསུང་གི་ནོ། ད་སྐབས་ཀྱི་ཉན་ཐོས་སྡེ་པ། ད་དཔེར་ན་ཐེ་ལན་ཏྲ་ལྟ་བུ། སིང་ག་པུར་ལྟ་བུ། མ་ལེ་ཤི་ཡ་ཟེར་གོ་ནི་ལྟ་བུ། འབར་མ་རྒྱལ་ཁབ་ར་འདི་ཚོ་ཐེག་དམན་པ་རེད་ཟེར་གོ་གི། ཁོང་རྣམ་པ་གིས་བཀའ་དང་པོ་བདེན་བཞིའི་ཆོས་འཁོར་གཞིར་འཇོག་གོ་ནི་དེ་མོ་ཟེར་ནི། དེ་ནས་བཀའ་བར་མཚན་ཉིད་མེད་པའི་ཆོས་འཁོར་གྱི་རྗེས་སུ་འབྲངས་ཏེ་ཡང་ཐེག་ཆེན་སྨྲ་བ་གི་ནང་མང་བོ་ཡོད་ནི་རེད། དཔལ་རྒྱལ་བ་ཇོ་ནང་བ་ལྟ་བུ་ཟིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་ལྟ་བའི་མཐར་ཐུག་ད་བཀའ་ཐ་མ་ཡིན་དུ་ཟེར་ནི། ལྟ་གྲུབ་གཙོ་བོ་བཀའ་ཐ་མའི་དགོངས་དོན་གྱི་གཞན་སྟོང་དབུ་མ་ཆེན་པོ་ལ་བྱེད་དེ་འདི་གྲུབ་མཐའ་རང་རང་གི་ངོས་འཛིན་བྱེད་སྟངས། སྔོན་ཆོས་བརྒྱུད་འདི་ལ་སྦྱོར་དྲུག་པ་ཞེས་ཟེར་ཞིང་། ཇོ་ནང་བ་ཟེར་ནི་མ་རེད། སྔ་ན་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ལ་ཐུག་གི་བར་དུ་སྦྱོར་དྲུག་པ། དུས་འཁོར་སྦྱོར་དྲུག་ཏུ་ཉམས་ལེན་བྱེད་མཁན་ཡིན་ནི་གི་ཇོ་ནང་བ་གཏན་ནས་ཟེར་ནི་མ་རེད། དུས་རབས་13པའི་ནང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་མཆོག་གིས་ཇོ་མོ་ནང་བར་གདན་ས་མཛད་པས་ཇོ་ནང་བར་གྲགས་པ་བྱུང་དུ་ཟེར། ཇོ་མོ་ནང་བ་ཟེར་གོ་ནོ་ས་ཆ་ཟིག་གི་མྱིང་རེད། ཀུན་སྤངས་ཀུན་སྤངས་ཟེར་གོ་ནོ་འདི་གནས་ངེས་མེད་དུ་རི་ཁྲོད་དེ་ད་དེ་ཧེ་བའི་འཇོག་གོ་ནོ་དེའི་མྱིང་ང་ཀུན་སྤངས་བ་ཟེར་ནི། ཀུན་སྤངས་གི་མཚན་ན་ཐུགས་རྗེ་བརྩོན་འགྲུས་ཟེར། ངི་སྔོན་ཟིག་ག་དུས་འཁོར་ཆོས་འབྱུང་ཟིག་ཁྲིད་ནི་ཡིན། དགོན་པ་ཟིག་ཁང་དམར་དགོན་པ་ཟེར་གྱི་ཟེར་ནོ་དེ་དུས་འཁོར་ཆོས་འབྱུང་ཟིག་ཁྲིད་ནི་ཡིན། དེའི་ནང་ང་དུས་འཁོར་འདི་ད་དཔལ་རྒྱལ་བ་ཇོ་ནང་བ་ལ་འབྲེལ་བ་ཟབ་མོ་ཡོད་ནི་གི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཚང་གི་རྣམ་ཐར་ཟིག་ལོ་རྒྱུས་ཟིག་བཤད་ནི་ཡིན། ངི་ཁ་ནོར་རི་ད་དེ་བརྩོན་འགྲུས་ཐུགས་རྗེ། ཀུན་སྤངས་བརྩོན་འགྲུས་ཐུགས་རྗེ་ཟེར་དེ་ཡི་བཤད་གི་ད་ཟེར། རྗེས་ཟེར་ནས་དྲ་ཐོག་ཟིག་ང་དགག་པ་བཏང་གི། དཔལ་རྒྱལ་བ་ཇོ་ནང་ངན་པ་ཡིན་ནི་རེད་དེ་ཟེར་གོ། ངན་པ་ཆི་ཡིན་ཟེར་ར། ང་སྤྱིར་བཏང་གི་ཆོས་བརྒྱུད་གྲུབ་མཐའ་ཁྱད་པར་དེ་མོ་འབྱེད་ནི་ཟིག་མིན། དེའི་ནང་ནས་དཔལ་རྒྱལ་བ་ཇོ་ནང་བ་ཡ་མཚན་གི་མི་རབས་མི་ཐོག་གི་ཆ་ནས་བཤད་ན་ར་འབྲེལ་བ་ཟབ་མོ་ཡོད་ས་དེ་མོ་ཡིན། སུ་ཟིག་ཡིན་ན་ཁ་འཆི་རྒྱུ་ཡོད་ནི་རེད། ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཟེར་གོ་ནོ་དེ་བརྩོན་འགྲུས་ཐུགས་རྗེ་ཟེར་བཞག་ཟིག་མྱིང་དེ་མགོ་རྔ་ནོར་བཞག་ནོ། ད་ཁྱེད་རྣམ་པ་སྒྲ་ཁྲིད་གོ་གི་མོ། དཔོན་ཨ་ནག་བུ་ཏི་ཟེར་གོ་ནོ་དེ་སང་གར་སྐྱེས་སྐད་དོ་ལ་བུམ་ཆུ་ཟེར་གོ་ནོ་དེ་བུམ་སུ་ཟེར་བརྗོད་པ་ནོར་སོང་ཟེར་རྒྱུ་ཟེར་ནོ། བརྗོད་པ་ནོར་རྒྱུ་སུ་ཟིག་ཡིན་ན་ར་ཡོད་ནི་རེད། ཀུན་སྤངས་ཐུགས་རྗེ་བརྩོན་འགྲུས་མཆོག་གིས་ཇོ་མོ་ནང་བར་གདན་ས་མཛད་པས་ཇོ་ནང་བར་གྲགས། ཇོ་ནང་ཟེར་གོ་ནོ་འདི་ཇོ་མོ་ནང་བ་ཟེར། ཇོ་ནང་ནི་ཇོ་མོ་ནང་ཞེས་པའི་ཚིག་བསྡུས་པ་དེ། ཆི་ཟིག་ག་ཇོ་མོ་ནང་ཟེར་ནི་རེད་ཟེར་ན་འདི་བཤད་སྟངས་གཉིས་ཡོད་གི། ད་ལྟའི་གཙང་གི་གཞིས་རྩེ་ཁུལ་གྱི་ལྷ་རྩེ་རྫོང་ཁོངས་སུ་ཡོད་ས་བོ་དེ་དེ་རེད། ཡུལ་དེར་སྔོན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ཁོང་གི་འཁོར་བཙུན་མ་1000་ཙམ་བཞུགས་ནས་ཆོས་འཆད་ཉན་དང་སྒྲུབ་པ་མཛད་པས་ཇོ་མོ་ནང་གི་མིང་ཐོགས་སར་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་དག་གསལ་རེད། འདི་ཇོ་ནང་བ་རང་གི་ཕལ་ཆེར་ད་བཞེད་གི་མེད་ཁ་འདྲ་ཟེར། ལོ་རྒྱུས་ཀྱི་ནང་དེ་མོ་བྲིས་ཡོད་གི། གྲྭ་བ་དང་བཙུན་མ་ཟེར་གོ་ནི་བུད་མེད་ཀྱི་དགེ་ཚུལ་སློང་གི་སྡོམ་པ་བླངས་བཞག་ན་ཅང་པོ་དེའི་མྱིང་ཨ་ཆུ་ཇོ་མོ་ཇོ་མོ་ཟེར་ཀ། དེ་ཡིན་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ས་ཆ་དེ་ཁོང་གི་བཙུན་མ་འཁོར་1000་ཙམ་ཟིག་ཏུ་སྐྱབས་གཅིག་ག་དེ་ནས་སྒྲུབ་པ་ཉམས་ལེན་མཛད་དེ་ད་དེ་ས་ཆ་ཡུལ་ལུང་དེའི་མྱིང་ང་ཇོ་མོ་ནང་ཟེར་ཏེ་ཟེར་ནི་རེད། ཇོ་མོ་མང་བོ་ཡོད་སོ། ས་ཆ་དེ་དགོན་པ་བཏབ་བཞག་ནི་གི་ད་ཇོ་ནང་བ་ཟེར་ནི་རེད། ཡུལ་དུ་གྲུབ་མཐའ་ལ་ཐོགས་སོང་ནི་དེ་མོ་ཟེར་ར། འདིའི་དབང་དུ་བཤད་རྒྱུ་ཡིན་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་རྣམ་ཐར་ནང་དེ་ཡི་བཤད་འདུག་ཡིན་ན་ར་ཆོས་འབྱུང་མཁས་པའི་དགོངས་རྒྱན་སོགས་ལོ་རྒྱུས་ཕལ་མོ་ཆེར་ཡུལ་འདིའི་གནས་བདག་ནི་བརྟན་མ་12་ཀྱི་གཙོ་བོ་འདག་མིན་རྒྱལ་མོ་ཡིན་སྟབས་ཡུལ་འདི་ལའང་ཇོ་མོ་ནང་ཞེས་ཐོགས་ཅེས་འབྱུང་། བོད་ཀྱི་བརྟན་མ་12། བོད་ཀྱི་བསྟན་སྲུང་ཆེན་མོ་བརྟན་མ་12་ཡོད་ཀ། སློབ་དཔོན་པདྨ་འབྱུང་གནས་ཀྱིས་ཨོ་རྒྱན་རིན་པོ་ཆེ་ཚང་གི་དམ་ལ་བཏགས་ཤིང་བཀའ་བསྒོས་ཡི་ད་དེ་བསྟན་པ་སྐྱོང་བར་ཁས་བླངས་ནོ་དེ་རྣམ་པ། དེའི་ནང་གི་གཙོ་བོ་འདག་མིན་རྒྱལ་མོ་ཟེར་གོ་ནོ་དེ་ས་ཆ་འདིའི་ཡུལ་སྐྱོང་རེད། ད་ཡུལ་ལྷ་རེད། དེའི་དབང་དུ་བྱས་ན་ཇོ་མོ་ནང་ཞེས་ཐོགས་ཟེར་དེ་ཡིས་བཤད་དོ། དེ་ལྟར་ན་གནས་བདག་གི་མིང་ཡུལ་དང་། དེ་ནས་གྲུབ་མཐའི་མིང་དུ་ཐོགས་པ་ཞིག་གོ། གནས་བདག་གི་མིང་ས་ཆ་ལ་ཐོགས། ས་ཆའི་མིང་གྲུབ་མཐའ་ལ་ཐོགས་སོང་ནས་དེ་མོ་ཟེར། དེས་ན་ཇོ་ནང་བ་ཟེར་གོ་ནོ་འདི་ད་དེ་རིང་འདི་ན་དཔལ་རྒྱལ་བ་ཇོ་ནང་བ་གི་འཛིན་གྲྭ་ར་ཡོད་ནི་རེད། ཁྱེད་རྣམ་པ་གྲངས་ཀ་ར་ཙིག་གི་མང་གི། སློབ་གཉེར་ར་ཡག་པོ་གནང་དགོས་གི། ཆོས་བརྒྱུད་གྲུབ་མཐའ་ཟེར་གོ་ནོ་འདི་ཕལ་ཆེར་བ་ཟིག་གི་ཞྭ་གི་ཁ་མདོག་ན་དེ་མོ་གི་འཛིན་གོ་ནི་མང་ང་ཡོད་ནི་རེད། ཨ་ལགས་གུང་ཐང་རིན་པོ་ཆེ་ཚང་གི་གསུང་བཤད་ཙིག་གི་ནང་དེ་མོ་གསུང་གོ་གི། ཁོང་གི་གྲྭ་བ་ལ་རྒན་འཛིན་ངོ་ཤེས་ཟིག་ཡོད་དྲ། དེ་གནའ་བཅོས་བསྒྱུར་མ་ཡི་སྔོན་ན་རྐང་ཐང་ལྷ་ས་བྲོས་སོང་ཟིག་ཁིར་སང་ཞྭ་ཟིག་ཡོད་ཙི། ཞྭ་གི་ཕྱི་ལོགས་སེར་རོ་ཡིན་ནི་ནང་མ་དམར་རོ་ཡིན་ནི་དེ་མོ་ཟིག་རེད་ཟེར་གི། རྙིང་མ་ར་ ཇོ་ནང་བ་རེད་བསམ་ཆ་གི་ས་ཆ་དེ་ཐོན་དུས་ཞྭ་ཕྱི་ནང་བསྒྱུར་བཞག་ཡི་ད་དེ་ཞྭ་གི་ཁ་མདོག་དམར་རོ་ཡི་དེ་ཡི་སོང་རྗེས་འཛུག་གི་ཨོ་འདི་ཇོ་ནང་བ་ཟིག་རེད། འདི་རྙིང་མ་བ་ཟིག་རེད། དེ་ཁོ་གྲོ་ཁ་བཞིན་གི་དགོང་མོ་གནས་ཚང་ར་ཡར་གི་ཟེར་གི། དགེ་ལུགས་པའི་དགོན་པ་ཟིག་རེད་བསམ་ཅན་འདྲ་ན་དེ་མིན་འདི་ཁོའི་ཞྭ་ཕྱི་ར་བསྒྱུར་བཞག་གི་སེ་རོ་གོན་ནས་འཇོག་རྒྱུ་ན་ཨོ་དགེ་ལུགས་པ་ཟིག་རེད་ཟེར་ཡང་གནས་ཚང་ཡར་གི་གྲོ་ཁ་བཞིན་གི། ཨ་ཆུའི་ཆོས་བརྒྱུད་གྲུབ་མཐའ་ཟེར་གོ་ནོ་དེ་གོན་པ་གི་ཁ་མདོག་ཙམ་ཟིག་གི་སྒོ་ནས་འབྱེད་དགོས་དེ་ད་ཧ་ཅང་གི་སྐུ་ཐུག་པོ་རེད་ཟེར་ཁར་སང་གི་གསུང་བཤད་ནང་དེ་མོ་གསུང་གི་ཡོད་གི། ཚང་མ་ཆེ་ཡིན་འདྲ་ལ་ལ་གི་རང་གི་ཆོས་བརྒྱུད་གྲུབ་མཐའ་འདི་མིང་ཐོགས་ཚུལ་ཙམ་ལ་ཡང་བསམ་གཞིག་མ་བཏང་བ་ཡང་ཡོད་སྲིད་པ་ཡིན་གྱི་རེད། ཇོ་ནང་བ་ཟེར་གོ་ནོ་འདི་དེ་ལྟ་བུའི་སྒོ་ནས་མིང་འདོགས་ཚུལ་ཟིག་ག་ཚན་པ་གཉིས་འདྲ་ཟིག་ཡོད་གི་བསམ་གི། ད་དེའི་ནང་ནས་ཕྱི་མ་འདི་ཙི་གེ་ཟིག་གྲགས་ཆེན་པོ་དེ་མིན་ཟེར། ཅི་འདྲ་ཅིག་ལ་ཇོ་ནང་བའི་གྲུབ་མཐའ་ཟེར་ཟེར་གོ་ནོ་དེ་མདོར་བསྡུས་ཟེར་རྒྱུ་ནོ་དེ་ཡིན། ད་གྲུབ་ཐོབ་ཡུ་མོ་མི་བསྐྱོད་རྡོ་རྗེ་འདི་ལོ་རྒྱུས་རྣམ་ཐར་མང་བོ་ཡོད་གི། ངས་མང་བོ་མཇལ་མྱོང་ཡོད། གྲུབ་ཐོབ་ཡུ་མོ་མི་བསྐྱོད་རྡོ་རྗེ་མཆོག་གི་མཛད་རྣམ་རྒྱས་བསྡུས་ཁ་ཤས་ལ་མཇལ་ཡང་། འདིར་ཇོ་ནང་བ་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་དཔལ་དུས་ཀྱི་འཁོར་ལོའི་རྒྱུད་འགྲེལ་བཤད་པ་ལ་འཇུག་པའི་ཡན་ལག་རྣམ་པར་བཞག་པ་ངོ་མཚར་རྟོགས་བརྗོད་ཅེས་པ་གཞིར་བཞག་སྟེ་ཚིག་སྣ་བསྡུ་ཅི་ཐུབ་ཀྱིས་འགོད་པ་ལ་དུ་བརྩིས་ནས། སྤྱིར་ན་ཡུ་མོ་མི་བསྐྱོད་རྡོ་རྗེ་ཚང་གི་རྣམ་ཐར་རྒྱས་བསྡུས་མང་བོ་མཇལ་མྱོང་ཡོད། ཡིན་ན་ར་ད་དཔལ་རྒྱལ་བ་ཇོ་ནང་བ་ཚང་གི་ངེས་པ་དོན་གྱི་མཁས་པའི་དབང་ཕྱུག་ཆེན་པོ་གཅིག་གང་ཡིན་ནི་རེད་ཟེར་ན་ཇོ་ནང་བ་ཕྱོགས་ལས་རྣམ་རྒྱལ་གསུང་གོ་ནི་འདི་ཚང་རེད། འཇམ་མགོན་ཆོས་ཀྱི་རྒྱལ་པོ་ཤར་ཙོང་ཁ་བ་ཆེན་པོ་ཚང་གི་བླ་མ་བསྟེན་མྱོང་ནི་རེད། སྦྱོར་དྲུག་གི་གདམས་པ་ཞུ་ས་བོ་ད་ཇོ་ནང་བ་ཕྱོགས་ལས་རྣམ་རྒྱལ་འདི་ཚང་རེད། ད་དེ་ལྟ་བུའི་མཁས་པ་ཆེན་པོ་ཟིག་གིས་གསུངས་ནོ་དེ་ཁུངས་ཐུབ་ཡིན་གྱི་ར་ཁུངས་བཙན་པོ་ཡིན་གྱི་རེད། ཁར་སང་གི་དཔལ་དུས་ཀྱི་འཁོར་ལོའི་རྒྱུད་འགྲེལ་བཤད་པ་ལ་འཇུག་པའི་ཡན་ལག་རྣམ་པར་བཞག་པ་ངོ་མཚར་རྟོགས་བརྗོད་ཟེར་གོ་ནོ་དེ་ངས་གཞིར་བཞག་བཞག་ཡིན་ན་ར་དེའི་ཚིག་སྣ་ཇི་མ་ཇི་བཞིན་ཡིན་ན་མང་སོང་ཡི་ད་དེ་འུ་ཅོ་འདི་མིན་འཆད་ཁྲིད་ཚིག་གི་ནང་མང་སོང་ཡི་མ་ངས་ཚིག་སྣ་བསྡུ་ཅི་ཐུབ་ཡི་ད་དེ་བརྗོད་བྱ་གི་གཞི་རྐང་ནང་ནས་ཆ་སྐབས་གཅིག་མེད་དེ་གཞིར་བཞག་ཡི་ད་དེ་བྲི་གི་ཡོད། དེས་ན་གྲུབ་པའི་དབང་ཕྱུག་ཆེན་པོ་ཁོང་ནི་ད་རབ་བྱུང་ར་འདི་མིན་འདི་ཁོང་གིས་གསུངས་མེད་གི། སྤྱི་ལོ་ར་འདི་མིན་བཤད་གི་མེད་གི། རབ་བྱུང་ཞེས་འཇོག་རྒྱུ་ན་དུས་རབས་དེ་ཤེས་རྒྱུ་རྩ་ནི་རེད། སྤྱི་ལོ་1027། སྤྱི་ལོ་1027གི་ལོ་དེ་རབ་བྱུང་དང་པོའི་མེ་ཡོས་ལོ་འགོ་ཚུགས་ནི་རེད། རབ་བྱུང་གཅིག་ལ་ལོ་60ཐམ་པ་ཡོད་ནི་རེད། ད་སྐབས་རབ་བྱུང་17པ་གི་བགྲང་བྱ་39བ་ཡིན་ན་ཅི་ག་ཐུག་འདུག་རབ་བྱུང་གཅིག་ལ་ལོ་60དེ་ཕན་ཚུན་ན་བསྡུར་ཡི་དེ་ན་རབ་བྱུང་དང་སྤྱི་ལོ་གཉིས་ཀ་ཕན་ཚུན་ན་བསྡུར་རྒྱུ་ན་ཙི་གེ་ཟིག་སླ་མོ་འདྲ་ན་དེ་མིན་ཡིན་ནི་རེད། ཁོང་རབ་བྱུང་དང་པོ་རེད། ད་སྤྱི་ལོ་1001ནས་བཟུང་སྟེ་100ཐམ་པ་གི་བར་གྱི་མཁས་པ་ཟིག་ཡིན་ནོ་དེ་ལོ་རྒྱུས་ཀྱི་ནང་གསལ་གི། དང་པོའི་སྨད་ཙམ་དུ་དོན་ད་ཕལ་ཆེར་50ཐམ་པ་ནས་100ཐམ་པའི་བར་གྱི་སྤྱི་ལོ་1050ནས་100ཐམ་པའི་བར་དུ་བྱོན་པའི་མཁས་པ་ཟིག་ཡིན་ནོ་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་གི། དེ་དུས་རབས་11པ་ཁེལ་དེ་ཡོད་ནི་རེད། ཡབ་ངམ་ཁྲོ་རྒྱལ་ཞེས་པའི་སྲས་སུ་གངས་ཏི་སེའི་རྩར་འཁྲུངས་དུ་དོན་ད་ས་ཆ་ར་དེ་སོ་གསལ་བོ་གསལ་བོ་མེད་གི། རུས་གི་མྱིང་ངམ་ཟེར་ཡ་ཟེར་ཡོད་གི། ཕ་གི་མཚན་ན་ཁྲོ་རྒྱལ་ཟེར་ར་ཟེར་གོ་གི། གངས་ཏི་སེ་གི་ཉེ་འདབས་ཟིག་ནས་འཁྲུངས་ནི་ཟིག་རེད། ད་ལྟ་སྐབས་ཕལ་ཆེར་དིང་རི་ཟེར་གོ་ནི་ས་ཆ་ར་དེ་སོ་དང་ཐག་ཉེ་ནི་དེ་མོ་ཟིག་ཡིན་གྱི་རེད། སྐུ་མཆེད་བཞི་ཡོད་པའི་ཆུང་བ་ཡིན། བུ་སྤུན་བཞི་ཡོད་གི་ནང་གི་ཆུང་བ་བོ་རེད། དགུང་ལོ་10བར་སྟག་ལོ་གཞོན་ཤིང་ལས་རབ་ཏུ་བྱུང་། ཁར་སང་རབ་ཏུ་བྱུང་ཟེར་ནི་ལོ་རྒྱུས་མ་གཏོགས་འདིའི་ནང་དགེ་ཚུལ་སྒྲུབ་ནི་ལོ་རྒྱུས་ར་དགེ་སློང་སྒྲུབ་ནི་ལོ་རྒྱུས་མེད་གི། དྷརྨ་བྱོ་ར་ཟེར་རྒྱུ་གི་སྲས་ཟིག་ཡོད་གི་ཟེར་ཡོད་གི། དེའི་སྲས་ཟེར་གོ་ནོ་དེ་ཁོང་གི་སློབ་མ་ཡིན་པའི་སྲས་ཡིན་པ་དང་ཡང་ན་ཁོང་གི་བུ་ཡིན་མིན་དེ་གསལ་བོ་གསལ་བོ་མི་ཤེས་གི་ར། ཕལ་ཆེར་ཁོང་གི་རིགས་སྲས་སྐྱེས་བཞག་ནོ། ཐང་ཀ་ར་དེ་ཚོའི་ནང་ལྟ་རྒྱུ་ཡིན་ན་ཁོང་གི་དགེ་སློང་གི་ཆ་བྱད་ཅན་མ་རེད། གྲུབ་ཐོབ་ཀྱི་ཆ་བྱད་ཅན་རེད། མཚན་ལ་རྔམ་བཙུན་དད་པ་རྒྱ་མཚོར་གསོལ་ཡོད་ཟེར། མཁན་པོ་དེ་ལས་ལོ་གཉིས་ལ་ཆོས་གསན། སེ་སྟོན་སྒྲ་གཅན་འཛིན་དང་བར་སྟོན་ཐོས་པ་དགའི་དྲུང་དུ་མངོན་པ་དང་ཕར་ཕྱིན་གསན། གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་གནང་ནས་དགེ་བཤེས་ཟིག་རེད། ཡུ་མོ་ཞེས་པའི་མཚན་འདི་རང་ཉིད་ཀྱིས་བཏགས། དབའ་དགེ་མཐོང་དང་སྙེགས་ཀྱི་དྲུང་ནས་དབུ་ཚད་ལ་སྦྱངས་ཟེར། དབུ་མ་དང་ཚད་མ་ལ་སྦྱངས། སོག་འདུལ་བ་འཛིན་པའི་དྲུང་ནས་འདུལ་བའི་སྐོར་དང་ཀྱེ་རྡོར་ལ་སོགས་པའི་སྔགས་ཀྱི་སྐོར་ཡང་མང་བོ་གསན་དུ་ཟེར་ནས། དེ་ནས་གྲོགས་པོ་ཞིག་གིས་རྡོ་རྗེ་སྙིང་པོས་མཛད་པའི་ཀྱེ་རྡོ་རྗེའི་འགྲེལ་བའི་དཔེ་ཆ་ཞིག་བསྟན་པས་སྔོན་གྱི་བག་ཆགས་སད་དེ་དད་པའི་སྤུ་ཟིང་བར་གྱུར་དུ་ཟེར། ད་སྔ་ན་འུ་ཅོ་དཔར་ཤིང་མེད་ཀ། ཁར་སང་གྲོགས་པོ་ཆོས་གྲོགས་ཡོད་ནོ་དེས། ད་ཐེངས་གི་དགུན་ཁ་ཁྱོས་བྱ་བ་ཆི་ཟིག་སྒྲུབ་རྒྱུ་ཡིན་ཟེར་ཏེ་དགུན་ཁ་ཁོང་གིས་མཚམས་མ་བཞུགས་རྒྱུ་ཡིན་གསུངས་གི། ཁོང་གིས་མཚམས་མ་བཞུགས་གི་ཞོར་གི་ཁོང་གིས་དཔེ་ཆ་རེ་འབྲི་བསམ་གི་ཡོད་ཟེར། དེ་ན་དཔེ་ཆ་འདི་བྲིས་ན་ཆོག་གི་ཟེར། རྡོ་རྗེ་སྙིང་འགྲེལ་ཟེར་གོ་ནོ་ཀྱེ་རྡོར་གི་ཕྱོགས་གི་རྒྱུད་ཁྱད་པར་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནོ་དེ་ཡིན་ནི་རེད། དེ་དུས་འཁོར་དང་འབྲེལ་བ་ཡོད་ནི་རེད། དེའི་དཔེ་ཆ་གཅིག་བསྟན་ནས་དེ་སྔོན་གི་བག་ཆགས་ཟིག་གི་སྟོབས་གི། གཞུང་དེ་དད་པར་བྱས་ཏེ་ང་དཔེ་ཆ་འདི་གཅིག་གཡར་ན་ཆོག་གི། གཡར་ན་ཆོག་གི། གཅིག་གཡར་ཡི་ད་དེ་ཁར་སང་གི་ཚར་གཅིག་ཕྱག་བྲིས་ཡི་ད་དེ་ཞོར་གི་དཔེ་ཆ་དེ་གཅིག་གཟིགས་ཡི་ད་དུས་འཁོར་གི་ཕྱོགས་བག་ཆགས་ཁྱད་པར་བ་སད་དེ་ད་དེ་དུས་འཁོར་གི་གདམས་པ་མང་བོ་བཙལ་དགོས་གི་བསམ་ཡི་ཐུགས་དགོངས་དེ་འཁྲུངས་ནས་ཡིན་ཟེར་ཡོད། དཔེ་དེ་གཡར་ནས་ཚར་གཅིག་འབྲི་བཞིན་དུ་གཟིགས་པས་ཤིན་ཏུ་དད་དེ་པཎྜི་ཏ་ཟླ་བ་མགོན་པོའི་སར་ཕེབས་ནས་ཆོས་འབྲེལ་ཞུས། ཇོ་ནང་བ་ཕྱོགས་ལས་རྣམ་རྒྱལ་ཚང་གི་གསུང་རྩོམ་འདིའི་ནང་ལྟ་རྒྱུ་ཡིན་ན། པཎྜི་ཏ་ཟླ་བ་མགོན་པོ་ཚང་གི་མདུན་ན་སོང་དུས། ཁོང་གིས་དུས་འཁོར་གྱི་ཕྱོགས་ཀྱི་གདམས་པ་ཟིག་གནང་ཟེར་ཏེ་གདམས་པ་གནང་ང་སོང་གི། གདམས་པ་གནང་ང་ར་ཁོང་གིས་བལ་པོ་ཕེབས་ཀྱི་ཡོད། བལ་པོ་གསེར་མང་བོ་ཁྱེར་གྱི་ཡོད། ཁྱོས་དེ་གསེར་དེ་ཁུར་རེ་ཁོང་གིས་རོགས་པ་ཡེ་དེ་ཡེ་ན་རྗེས་ནས་བལ་པོ་ནས་ཕྱིར་ར་ཕེབས་དུས་ད་གདམས་པ་འདི་གནང་ཟེར་ཏེ་དེ་ཁོང་གིས་ཡ་ཟེར་ཁས་བླངས་ཡོད་གི་ར། གྲོགས་པོ་གཞན་པ་ཟིག་གིས་པཎྜི་ཏ་ ཟླ་བ་མགོན་པོ་གིས་ཁྱོད་གདམས་ངག་གནང་མི་གནང་མི་ཤེས། དེ་བལྟས་ན་ཁོའི་བླ་མ་བགྲེས་པ་ཟིག་ཡོད། དེ་དུས་འཁོར་གི་གདམས་ངག་ཆ་ཚང་བཞུགས་ནི་རེད། དེ་ཞུས་ན་མི་ལེགས་སམ་ཟེར་ཏེ་ཁུར་གི་བློ་འགྱུར་ཡི་ད་དེ་བླ་མ་གཞན་པ་དེ་བསྟེན་ནོ་ཟེར། བན་དྲི་ད་ཟླ་བ་མགོན་པོ་ཆོས་འབྲེལ་ཞུས་ནོ་གསུང་གི་ར། དུས་འཁོར་གི་བརྒྱུད་པ་ཆ་ཚང་དག་གསན་ཚུལ་དུ་ལོ་རྒྱུས་གི་ནང་དེ་ཙམ་མི་གསལ་གི། འདི་བཤད་པ་ཟིག་རེད་བསམ་གི། བན་དྲི་ད་ཟླ་བ་མགོན་པོའི་སར་ཕེབས་ནས་ཆོས་འབྲེལ་ཞུས། དགུང་ལོ་72ལ་ཕེབས་པའི་ད་འདི་ངི་ཚིག་སྣ་བསྡུས་ཡི་ད་དེ་ད་ཁྱོད་མ་བཤད་ནས། 72ལ་ཕེབས་པའི་བླ་མ་རྣལ་འབྱོར་བཟང་པོའམ་རྩ་བླ་མ་དེ་ཡོད་གི། ད་འདི་ད་ཕལ་ཆེར་སྒྲོ་སྟོན་གནམ་ལ་བརྩེགས་ཟེར་རྒྱུ་ཟིག་ཇོ་ནང་བ་གི་བླ་རྒྱུད་ནང་ལྟ་རྒྱུ་ན་སྒྲོ་སྟོན་གནམ་ལ་བརྩེགས་དེ་ཁོང་གི་དུས་འཁོར་གི་བླ་མ་དེ་ཡིན་ནོ་ཡོད་གི། འདི་ནས་བཤད་གོ་ནི་བླ་མ་རྣལ་འབྱོར་བཟང་པོའམ་རྩ་བླ་མ་ཟེར་གོ་ནི་དེ་ཡིན་ཁ་འདྲ་ཟིག་རེད་རེད། ལོ་རྒྱུས་གི་ནང་མཚན་གཅིག་མིང་གི་རྣམ་གྲངས་ཡིན་ནོ་གི་ལོ་རྒྱུས་མ་རྙེད། ད་དེ་གི་ད་ངི་འདི་ནས་སྒྲོ་སྟོན་གནམ་ལ་བརྩེགས་པ་ཡིན་ནམ་དཔྱད་ཟིག་དཔྱད་པ་གཏོང་དགོས་ས་ཟིག་རེད། གསེར་ཞོ་འགའ་ཞིག་ཕུལ་ཟེར་གི། ད་འདི་ནས་བན་དྲི་ད་ཟླ་བ་མགོན་པོ་ར་དེ་སོགས་གསེར་མང་ངོ་མ་ཕུལ་ན་ཆོས་མི་གསུང་གི་ཟེར་གོ་གི། འདི་བླ་མ་འདི་སང་གསེར་ཉུང་ཉུང་ཟིག་ཕུལ་ན་ར་ཆོས་གསུང་གི་ཟེར། ཁིར་སང་ར་ད་དེས་ཀྱང་ཕྱུག་པོ་ཟིག་མ་རེད། གསེར་ཞོ་འགའ་ཞིག་དང་དུང་ཆོས་ལེགས་པ་གཅིག་ཀ་ལ་བ་ཐོད་པ་ཟེར་མོ། གཅིག་རྣམས་ཕུལ་ཏེ་ལོ་བཞིའི་རིང་བསྟེན་ནས་འགྲེལ་པ་སྐོར་གསུམ་གྱི་གཞུང་མན་ངག་ཆ་ལག་དང་བཅས་པ། ད་དུས་འཁོར་གི་ཕྱོགས་གི་རྒྱུད་ཡོད་ན་མེད་ན་འདི་ཆོ་ད་འདི་ཆོ་གི་འགྲེལ་པ་སྐོར་གསུམ་རེད། ད་གི་མཚམས་སྦྱོར་མན་ངག་གི་བཤད་པ་དང་གསང་འདུས་སྒྲུང་གསར། རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་ཡིན་གསུང་གོ་ཀ། གསང་འདུས་སྒྲུང་གསར། ད་སྒྲུང་གསར་འདི་དཔལ་ལྡན་ཟླ་བ་གྲགས་པ་གིས་གསུངས་ནི་རེད། འདིའི་འགྲེལ་བ་རྗེ་རིན་པོ་ཆེ་གི་འགྲེལ་བ་བཞི་སྦྲགས་ཟེར་གོ་ནོ་དེ་ཡོད་ནི་རེད། སྒྲུང་གསར་ལ་སོགས་པ་གདམས་པ་ཐམས་ཅད་རྫོགས་པར་གནང་བ་ལེགས་པར་གསན་དེ་ཟེར། ཡེ་མོ་མི་བསྐྱོད་རྡོ་རྗེ་ཚང་གི་བླ་མ་གཙོ་བོ་དེ་ད་འདི་ནས་བླ་མ་རྣལ་འབྱོར་བཟང་པོའམ་རྩ་བླ་མ་ཟེར་གོ་ནོ་དེ་ཡིན་ནོ་ཡི་ཅོག་གི། ཇོ་ནང་བ་ཕྱོགས་ལས་རྣམ་རྒྱལ་ཚང་གི་བླ་རྒྱུད་ཀྱི་ནང་ནས་ཡོང་དུས་སྒྲོ་སྟོན་གནམ་ལ་བརྩེགས་གི་འཕྲོ་ད་ཡེ་མོ་མི་བསྐྱོད་རྡོ་རྗེ་ཡི་ཅོག་གི། དེ་ན་ངི་འདི་ནས་སྒྲོ་སྟོན་གནམ་ལ་བརྩེགས་ཡིན་ནི་ཨེ་ཡིན་ན་བསམ་གོ་ནི་ཡིན། བན་དྲི་ད་ཟླ་བ་མགོན་པོ་ད་ཁིར་ཚང་གི་དུས་འཁོར་གསན་ས་གཙོ་བོ་ད་མ་རེད་བསམ་གྱི་ཟེར། ལོ་རྒྱུས་ཡ་དེ་ན། ད་གི་ད་ད་སྐབས་ཀྱི་ཚིག་མཛོད་ཕལ་ཆེར་བ་ཟིག་གི་དང་བན་དྲི་ད་ཟླ་བ་མགོན་པོའི་མདུན་ནས་དུས་འཁོར་གྱི་རྒྱུད་གསན་ཟེར་ཡོད་ནི་རེད། དགུང་ལོ་50བར་ཨུ་ཡུག་ཏུ་བྱོན་ས་ཆ་ཟེར། ནུབ་མའི་མདའ་རྒྱལ་ཁབ་ཞེས་པར་གཞི་ཕབ་སྟེ། སྐག་ཚང་གི་ཕའི་བྲག་ཕུག་ཏུ་ཐུགས་དམ་ཡུན་རིང་མཛད་ནས་གྲུབ་པ་ཐོབ། ད་ཁིར་སང་རྟོགས་པ་ཆེན་པོ་བརྙེས་སོང་ནི་དེ། དབང་དང་ཟབ་ལམ་གྱི་ཁྲིད་དང་འགྲེལ་པ་སྐོར་གསུམ་ཆ་ལག་དང་བཅས་གཞུང་བཤད་མང་དུ་གསུངས། ནང་གི་རྣལ་འབྱོར་གྱི་དབུ་མ་རྒྱལ་བ་སྲས་བཅས་ནས་བརྒྱུད་པའི་སྔགས་ཀྱི་ལྟ་སྒོམ་མན་ངག་བཀའ་རྒྱ་ཅན་རྣམས་ཡིག་ཐོག་ཏུ་བཀོད། དབུ་མ་གཞན་སྟོང་གི་ལྟ་བ་འདི་ཡེ་མོ་མི་བསྐྱོད་རྡོ་རྗེ་གི་ཡན་ཆོད་དུ་མེད་ནི་ཨེ་རེད་ཟེར་ན་རྩ་བ་ཉིད་ནས་ཡིན་ནི་མ་རེད། ཡེ་མོ་མི་བསྐྱོད་རྡོ་རྗེ་གི་ཡིག་ཐོག་ག་ཕབ་བཞག་ནི་གི་ད་སྔགས་ཕྱོགས་ཀྱི་གཞན་སྟོང་དབུ་མ་གི་སྐོར་དུ་ད་ཁིར་སང་ཤིང་རྟའི་སྲོལ་འབྱེད་རེད། སྔགས་ཀྱི་ལྟ་སྒོམ་གྱི་མན་ངག་བཀའ་རྒྱ་ཅན་རྣམས་ཡིག་ཐོག་ཏུ་བཀོད་པའི་ཐོག་མ་ཡིན་པས་ཕྱིས་བྱོན་མཁས་དབང་མང་པོས་ཁོང་གིས་སྔགས་ཀྱི་གཞན་སྟོང་གི་སྲོལ་ཕྱེས་ཟེར། ད་འདི་དཔྱད་པ་གཏོང་རྒྱུ་ཡོད་གི་བསམ་གི། བསྟན་པ་ལ་བྱ་བ་རྒྱ་ཆེར་མཛད། དགུང་ལོ་80འི་སྟེང་དགུང་ལོ་82ཟིག་ཡག་ནས་དེ་མི་ཡ་ཡོད་གི། ཞི་བར་གཤེགས། ད་ལྟ་ཡེ་མོ་མི་བསྐྱོད་རྡོ་རྗེ་ཚང་གི་མཛད་རྣམ་མདོར་བསྡུས་ཟིག་ཞུས་ནས། ད་འདི་གྲུབ་ཆེན་ཡེ་མོ་མི་བསྐྱོད་རྡོ་རྗེ་ཚང་། དྲ་ཐོག་ར་དེ་སོ་ནས་ཡ་མཚན་ཡ་མཚན་ཁུངས་ཐུབ་ལག་མི་ཡོང་གི། ད་གི་འདི་དཔལ་རྒྱལ་བ་ཇོ་ནང་བ་ཁིར་ཆོ་རང་གི་བླ་རྒྱུད་དུ་མཁས་པ་མང་བོ་གི་མཁན་པོ་མང་བོ་ཚང་མ་གི་དཔྱད་བསྡུར་ཡེ་ད་དེ་ཡེ་མོ་མི་བསྐྱོད་རྡོ་རྗེ་ཚང་གི་ཐང་ཀ་འདི་ལྟར་བཞེངས་ན་ཡག་གི་དེ་ད་སྐབས་ཇོ་ནང་བ་རང་གི་ཡོངས་རྫོགས་གི་ལག་ལེན་ནས་ཡེ་གོ་ནོ་འདི་རེད། ད་ཉེ་རབས་གི་ཐང་ཀ་རེད་ར། ད་འདི་བལྟས་ན་འདི་རེད། གྲུབ་ཐོབ་གི་རྣམ་པ་ཡིན་ནོ་མ་གཏོགས་དགེ་སློང་གི་ཆ་བྱད་ཅན་མ་ར། འདི་མཚན་བྱང་དང་བཅས། གྲུབ་ཆེན་ཡེ་མོ་མི་བསྐྱོད་རྡོ་རྗེ། མི་བསྐྱོད་གི་ཆོ་ད་སྔོན་འཇུག་བ་ཡིག་དགོས་ནི་རེད། འདི་གི་ནང་བ་ཡིག་བཞག་མེད་གི། གྲུབ་ཆེན་ཡེ་མོ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་མདོར་བསྡུས་ཟེར། རྒྱལ་བ་ཇོ་ནང་བའི་ཁུངས་གཏུགས་སའི་མདོ་རྒྱུད་བསྟན་བཅོས་ཟེར། ད་ངི་འདི་གལ་ཆེན་ཟིག་ཡིན་བསམ་གི། འདིའི་ཚན་པ་འདི། འདི་ཆི་ཟིག་ག་ཚན་པ་འདི་གལ་ཆེན་ཟིག་ཡིན་ཟེར་ན། ངི་དཔལ་རྒྱལ་བ་ཇོ་ནང་བའི་ལྟ་སྒོམ་ར། གྲུབ་མཐའ་སོ་སོ་གི་ལྟ་སྒོམ་འདི་གཞི་ལམ་འབྲས་གསུམ་གི་རྣམ་གཞག་ཞིབ་ཕྲ་བཤད་མི་ཤེས་གི། མང་བོ་མི་ཤེས་གི་ར། དཔྱད་པ་གཏོང་རྒྱུ་ཡིན་ན། དཔལ་རྒྱལ་བ་ཇོ་ནང་བ་ཚང་གི་ཁུངས་གཏུགས་ས་འདི་གང་རེད་ཟེར་རྒྱུ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་གི་བཀའ་སྡེ་སྣོད་གསུམ་པོ་རེད། དེའི་ནང་ནས་ད་གཞུང་གི་འདི་ཁ་ཅིག་དྲངས་བཞག་འདི་ལྟ་བུའི་ཚད་ལྡན་གྱི་གཞུང་མང་ང་ར། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་ལ་སོགས་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་བོ་གི་གཞུང་ཏག་ཏག་ཁུངས་གཏུགས་བསྡད་ཡོད་ནི་ཟིག་ངི་འདི་ཁུངས་ཡ་མཚན་ཡོད་ནོ། ཆོས་བརྒྱུད་གྲུབ་མཐའ་རང་རང་གི་ལུགས་ལ། དཔལ་རྒྱལ་བ་ཇོ་ནང་བའི་ཆོས་བརྒྱུད་གྲུབ་མཐའ་འདིའི་ནང་སྐུ་ཚེ་དེ་ཟུང་འཇུག་གི་གོ་འཕང་ཐོབ་སོང་ནས། ས་དང་ལམ་གྱི་བགྲོད་པ་མཐར་ཕྱིན་བསྡད་ཡོད་ནི་དེ་མོ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་བརྗོད་ཀྱིས་མི་ལང་བ། ལྟ་སྒོམ་སྤྱོད་གསུམ་ཉམས་ལེན་བྱས་ན་འདི་ལྟ་བུའི་ཉམས་རྟོགས་ཁྱད་པར་ཅན་འཁྲུངས་རྒྱུ་ཡོད་ན། ད་སྐབས་མཚོན་རྒྱུ་ཡིན་ན། རང་གི་ཆོས་བརྒྱུད་གྲུབ་མཐའ་ལ་དད་དགོས། གཞན་གྱི་ཆོས་བརྒྱུད་གྲུབ་མཐའ་ལ་བརྩི་དགོས་ཟེར་དགོས་དེ། བརྩི་བཀུར་ཡེད་དགོས་དེ་ད། ཆོས་བརྒྱུད་གྲུབ་མཐའ་ཟིག་དཔལ་རྒྱལ་བ་ཇོ་ནང་བའི་སྤྱོད་པ་འདྲ་ན་ཡག་པོ་མེད་ཟེར་རྒྱུ་དེ་མོ་ཡིན་ནི་རེད། ཆོས་བརྒྱུད་གྲུབ་མཐའ་སོ་སོའི་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་སོགས་བདག་གིས་ཞིབ་ཕྲར་བརྗོད་པ་རྔོ་མི་ཐོགས་ལ། ཞིབ་ཅིང་ཕྲ་བ་བཤད་མི་ཤེས་གི། དུས་ཡུན་ཐུང་ངུའི་འཆད་ཁྲིད་ཙམ་གྱིས་བརྗོད་ཐུབ་པ་ཞིག་ཀྱང་མ་ཡིན་མོད། ད་སྤྱིར་ན་ཆོས་བརྒྱུད་གྲུབ་མཐའ་གི་ཁྱད་པར་ཟེར་གོ་ནོ་དེ་སྒོམ་གི་སྟེང་ང་གཙོ་བོ་འཇོག་གོ་ནི་མ་རེད། སྤྱོད་པ་གི་སྟེང་ང་གཙོ་བོ་འཇོག་གོ་ནི་མ་རེད། ལྟ་བའི་སྟེང་ནས་འཇོག་གི་ཡོད་ནི། ངེས་འབྱུང་བྱང་ཆུབ་ཀྱི་སེམས་ལ་ཆོས་བརྒྱུད་གྲུབ་མཐའ་ཁྱད་པར་རྩ་བ་ཉིད་ནས་ཡོད་ནི་མ་རེད། ལྟ་བ་གི་སྟེང་ངོས་འཛིན་བྱེད་སྟངས་དང་གཏན་ལ་འབབ་ཚུལ་ཙི་གེ་རེ་མི་འདྲ་བ་ཟུར་མི་འདྲ་བ་རེ་ཡོད་སྲིད་པ་རེད། དེ་ཡིན་ན་དུས་ཡུན་ཐུང་ཐུང་འཆད་ཁྲིད་ཙམ་ཟིག་གི་ནང་ཨ་ཆུས་དེ་རིང་འདི་མོ་ཟིག་གི་སྒོ་ནས་བཤད་ཐུབ་རྒྱུ་ཟིག་མ་རེད། ལྷག་པར་གི་ང་ལྟ་བུའི་ས་སི་ཀ་བ་ད་དྲག་ཏུ་ཟེར་རི་ད་སྡོད་ནི་ཟིག་གི་ཅང་མི་ཤེས་ནི་ཟིག་རེད་ར། ད་འདི་རྒྱུ་མཚན་ཟིག་ཡོད། རྒྱུ་མཚན་གང་ཡིན་ཟེར་ན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བ་ཁུངས་གཏུགས་ཨེ་ཡོད་གི། དེ་ཡོད་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་མ་དག་པ་རེད་ཟེར་རྒྱུ་ཨེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྡེ་སྣོད་གསུམ་པོ་དེ་ལུང་རིགས་བརྒྱ་ཕྲག་གི་སྒོ་ནས་བག་ལ་ཞ་ར་བྱས་སོང་ཟེར་ན་གནས་ལུགས་སུ་ཨེ་རེད། དེ་མ་རེད་ཡ། དེས་ན་ངི་འདི་ནས་འདི་དཔལ་རྒྱལ་བ་ཇོ་ནང་བའི་ཁུངས་གཏུགས་སའི་མདོ་དང་བསྟན་བཅོས་ངི་རང་འདི་ནས་ཉུང་ཉུང་ཟིག་བཤད་ནི་ཡིན། དེ་བཞིན་གཤེགས་པའི་སྙིང་པོའི་མདོ། རྔ་བོ་ཆེའི་མདོ། ཡེ་ཤེས་སྣང་བ་རྒྱན་གྱི་མདོ། ཚང་མ་བཀའ་འགྱུར་གྱི་ནང་གི་མདོ་ཏག་ཏག་ར། དཔལ་ཕྲེང་སེང་གེའི་ང་རོའི་མདོ། འཕེལ་བ་དང་འགྲིབ་པ་མེད་པར་བསྟན་པའི་མདོ། མྱ་ངན་ལས་འདས་པའི་མདོ། ཕལ་པོ་ཆེའི་མདོ། ཕར་ཕྱིན་ཟེར་གོ་ནོ། དཀོན་མཆོག་བརྩེགས་པ། གསེར་འོད་དམ་པ་སོགས་ཡིན་འདུག་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཁུངས་གཏུགས་ས་བོ་འདི་ཆོ་རེད། དཔལ་རྒྱལ་བ་ཇོ་ནང་བའི་ལྟ་སྒོམ་འགྲིག་མེད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་འདི་ཆོ་ར་འགྲིག་མེད་གི་དེ་ཟེར་དགོས་ག། ཁུངས་གཏུགས་ས་བོ་འདི་རེད། བཀའ་ཐ་མའི་དགོངས་འགྲེལ་རྒྱུད་བླ་རྩ་འགྲེལ་སོགས་དང་། འཕགས་པ་ཐོགས་མེད་ཀྱི་བྱམས་ཆོས་སྡེ་ལྔ་གསུངས་ཀ། བྱམས་ཆོས་སྡེ་ལྔ་གི་ནང་གི་དཔལ་རྒྱལ་བ་ཇོ་ནང་བ་གི་ལྟ་གྲུབ་ཀྱི་ཁུངས་གཏུགས་ས་གཙོ་བོ་ད་རྒྱུད་བླ་མ་ཡིན་ནི་རེད། རྒྱུད་བླ་རྩ་འགྲེལ་སོགས་དང་། འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་ལ་བསྟོད་པ་སོགས་ཀྱིས་ཀྱང་རྒྱས་པར་གཏན་ལ་ཕབ་ཡོད། དཔལ་རྒྱལ་བ་ཇོ་ནང་བ་གི་གཞུང་ལུགས་ཚང་མ་གི་ནང་འདི་དྲངས་གོ་ནི་དེ་མོ་ཟིག་རེད་བསམ་གི། ལུགས་འདི་ནི་ཤིང་རྟ་ཆེན་པོ་རྣམས་ཀྱིས་བཀྲལ་བ། ཤིང་རྟ་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ། དབུ་མའི་ཤིང་རྟའི་སྲོལ་འབྱེད་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཁོང་གི་ཐུགས་སྲས་སློབ་དཔོན་ཨཱརྱ་དེ་བ། སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་འཕགས་པ་ཐོགས་མེད་དང་ཁོང་གི་སྐུ་མཆེད་སློབ་དཔོན་དབྱིག་གཉེན་ལ་སོགས་པ་གི་གསུང་བ་གཏུགས་ཡི་ད་དེ་དེ་ལྟ་བུའི་ཤིང་རྟ་ཆེན་པོ་རྣམས་ཀྱིས་བཀྲལ་བཞག་ནོ་དེའི་རྗེས་སུ་འབྲངས་ནི་ཟིག་རེད། གྲུབ་པ་བརྙེས་པའི་རྣལ་འབྱོར་བ་རྣམས་ཀྱིས་བསྒོམ་པ། དམ་པའི་ཆོས་ཟབ་མོ་ཡིན་མིན་དུ་ཉམས་སུ་བླངས་ཡི་ད་དེ་རྟོགས་པ་ཁྱད་པར་ཅན་རྙེད་མི་རྙེད་དེ་གཏུགས་དགོས་ག། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བཞེད་པ་ཕྱིན་ཅི་མ་ལོག་པ་ཞིག་ཡིན་ཚུལ་གཞུང་ཆེན་མོ་དག་ཏུ་གསལ་བ་ལྟར་ལགས་སོ་སྙམ་སྟེ། ད་ངི་འདི་རང་ངམ་མཐུན་ཐབས་སྨྲ་བ་ཡི་གོ་ནི་མིན། ངོ་མ་གི་དུ་བསམ་གི། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་ཟིག་ཡིན་ནོ་དག་གཞུང་ཆེན་མོ་རྣམས་ཀྱི་ནང་དུ་གསལ་བར་བཤད་དོ་ག། ཡིན་རུང་ངོ་གི་སྒོ་ནས་བརྟག་དཔྱད་བྱས་ན་ཤེས་རྒྱུ་ཟིག་རེད་བསམ་གི། དཔེར་ཟིག་བཞག་ན་ངི་འདི་ནས་མཚན་གཞི་ཟིག་བཞག་ནས། ཇོ་ནང་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་མཛད་པའི་རི་ཆོས་ངེས་དོན་རྒྱ་མཚོ། ད་ཚང་མ་གི་ཤེས་ག་ཇོ་ནང་